བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་ཉིད་ཡིན། ཨ་ནི་ང་བོད་པ་ཡིན་ར། ང་རྡ་རམ་ས་ལ་ལ་བསྡད་ཡོད་ར་དེང་སང་། ང་ཨ་ནི་གློག་ཀླད་ཐོག་ལ་སློབ་སྦྱོང་སྦྱངས་ཡིན། ཨ་ནི་ང་ད་ལྟ་ཝེབ་སའིཊ་དང་ཨ་ནི་ལོ་གོ་དང་ཨ་ནི་བེ་ནར་དང་ཨ་ནི་རེ་བཟོ་གི་ཡོད། ང་ད་ལྟ་རྡ་རམ་ས་ལ་ལ་ད་ང་རང་གཅིག་པུ་བསྡད་ཀྱི་ཡོད་ར། ཨ་ནི་ངས་ཨ་ནི་ང་ད་ང་རང་རོགས་པ་ཁྱི་གཅིག་ཡོད། ཁྱི་དེ་ཨ་ནི་མིང་ལ་དོམ་ཕྲུག་རེད་ར། ཨ་ནི་ང་རང་གི་ཇི་ལྟར་རོགས་པ་ཡོད་ན་མེད་ན་གཅིག་རེད། ཨ་ནི་ང་རང་ག་པར་འགྲོ་ནའི་རེད། ང་རང་ཟ་དུས་རེད། ཉལ་དུས་རེད། ག་དུས་ནི་རོགས་པ་རེད་ན་མེད་ན་ངའི་ཁྱི་དེ་རེད་ར། མོ་རང་ད་ཟླ་བ་6་རེད། ཨ་ནི་མོ་ཆུང་ཆུང་ནས་ནི་ཟླ་བ་1་ནས་ངས་མོ་གསོས་ཡིན་ར། ཨ་ནི་མོ་ཆུང་ཆུང་སྒང་ལ་དཔེ་ན་ས། ཨ་ནི་ངས་སྨན་ཁང་ཁྲིད་ཕྱིན་དཔེ་ཡག་པོ་དྲག་ས། ད་ལྟ་དཔེ་ད་མོ་སྟོབས་ད་རྒྱགས་པ་ཆགས་ཡོད། ད་མོ་དཔེ་ཧེལ་ཐི་ཚོ་ཆགས་ཡོད། Stories of Tibetan ལ་ཐུགས་རྗེ་གནང་ལ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་ཉིད་ཡིན། ཨ་ནི་ང་བོད་